ད་ནི་དེ་རེད་ད། ད་བོད་ཡིག་བསླབ་ཚན་ག་རེ་ཡོད་རེད། ད་རྦད་དེ་མཐོ་འབྲིང་བསླབ་ཚན་དེ་ལ་དེ་ནས་བོད་ཡིག་བསླབ་ཚན་གཞན་དག་ག་འདྲ་ཡོད་རེད། ལེགས་བཤད་ལྗོན་དབང་ཡོད་རེད། ལེགས་བཤད་དེ་ནས་སྒྲུང་གཏམ། ད་ནི། སྙན་ངག་སྙན་ངག་ག་རེ་ཡོད་རེད། སྙན་ངག་ད་དྲན་མི་འཕྲད་གི་འདྲ་བོ་རེད། མ་རེད། དེ་ནས་སྙན་ངག་དེ་མགོ་ལ་ཆེ་ཟེར་གི་མིང་ལ་ཆེ་མེད་འཇོག་ཅིག་དེ་ནས་བཞག་ཡོད་རེད། བོད་མཁས་པའི་སྙན་ངག་སྙན་ངག་ངས་ཁ་ཤས་རྫོགས་ཡོད་ཅིག་དེ་རེད་འདུག་ད་བོད་མཁས་པའི་སྙན་ངག་དབྱངས་ཅན་དགྱེས་གླུ། ཞྭ་དམར་སྙན་ངག་ཚིག་རྒྱན་རིག་པའི་སྒོ་འབྱེད། དབྱངས་ཅན་དགྱེས་གླུ། ཚིག་རྒྱན་རིག་པའི་སྒོ་འབྱེད་རེད། དུང་དཀར་བློ་བཟང་འཕྲིན་ལས་བརྩམས་ཆོས་དེ་ར། ད་དེ་ནང་ནས་ག་རེ་དང་པོ་ག་རེ་ཁྲིད་དང་། རང་བཞིན་བརྗོད་པའི་རྒྱན། ཚིག་རྒྱན་རིག་པའི་ཤེས་བྱ་ནང་ནས་ཨང་དང་པོ། རང་བཞིན་བརྗོད་པའི་རྒྱན། ཚིག་རྒྱན། དོན་རྒྱན། སྒྲ་རྒྱན། འོ་ར། ཚིག་རྒྱན། སྒྲ་རྒྱན། དོན་རྒྱན། དོན་རྒྱན་35་ཡོད་རེད་བ་ཡ། ད་དེ་ནས་ད་ལྟ་དེ་ནང་ནས་དེ་ནས་རང་བཞིན་བརྗོད་པའི་རྒྱན་ཟེར་འདྲ། དཔེ་ཅན་ཟེར་འདྲ། གཟུགས་ཅན་གྱི་རྒྱན་ཟེར་ཅིག་ཨ་ད། ཁྲིད་ཁྲིད་འོ་རེད། དེ་ཚོ་དཔེ་བརྗོད་ཡག་ཤོས་ཡོད། དཔེ་བརྗོད་ཡག་རེད་ཨང་། ཁྱོད་དཔེ་བརྗོད་ཡག་ཡག་ཡོད་ཨེ། དཔེ་བརྗོད་ད། མོ། རྒྱུགས་ལེན་དུས་ནང་ཐོན་རེད། ཡ་ཚ་རྒྱུགས་ལེན་ཐོན་ན་ད་དེ་ནི་དཔེ་བརྗོད་འབྲི་དགོས་རེད་བ་དེ། དཔེ་བརྗོད་ངོས་འཛིན་དགོས་རེད། ངོས་འཛིན། ཡ་ཡ་ཡ། ད་དེ་འདི་ན་མ་ཐད་ཀ་དེ་ཡ་ཐད་ཀ་ཡ་ཡ་ནུ་མ་འགྲོ་མ་མ། ཨོ་ཐད་ཀ་མ་དེ་ཡ་དེ་སི་ཨོ་ད་དེ་ས། ཤི་ཀ་ས་ཤི་ཀ་ས་གི་དཀར་པོ་ཅི་ས་གི་ས་གི། ད་དཔེ་སྐྱིད་པོ་ཡོད་རེད་དེ། དེ་ཨ་ཁུ་ལ་ད་སྐད་ཆ་བཤད་ན་དེ། ཤི། ད་ནི། ད་སྙན་ངག་དེ་འདུག་བ། ད་སུམ་ཅུ་པ་ག་རེ་ཡོད་རེད། སུམ་ཅུ་པ། རེད་ཡེ། དེ་དྲན་མི་འཕྲོད་དྲན་མེད། སུམ་ཅུ་པ་དེ་ཡོད་མ་རེད། ལེགས་བཤད་ལྗོན་དབང་ཡོད་མ་རེད། ལེགས་བཤད་ལྗོན་དབང་རེད། ཅང་ད་སུམ་ཅུ་པ་ཟེར་ན་ལེགས་བཤད་ལྗོན་དབང་རེད་རེད་བ་ད། སུམ་ཅུ་པ། ད་ངས་ལ་ཁྲོ་ཡ། ལེགས་བཤད་ལྗོན་དབང་ལ་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་སྔོན་འཇུག་ལྔ་རེད། ཡ་ལྔ་དེ་ག་ད། ཀ་ད་པ་མ། དེ་རེད། ཀ་ད་པ་མ་བ་སྔོན་འཇུག་རྗེས་འཇུག་རྗེས་འཇུག་10། ག་རེ་རེད་རྗེས་འཇུག་10་དེ། ཀ་ང་ད་ན་པ་མ་ར་ལ་ཤི་ས་ནི་རྗེས་འཇུག་10། ད་གི་ཀྲ་མོ་ཁྲོ་ཕ་ཅོ་དེ། ཨ་རོ། ཀྲ་མོ་ད། ཡ་ཡ་ད་ཁྱོད་ལ་དེ་ཡ་ཁོར། བཀྲ་ཤིས་ཉི་མ་ཡིན་ད། ད་ངས། ཡ་ཡིན་ད་ཡིན་ད། ཡ་ཡ་ཡ་ད་བཀྲ་ཤིས་ཉི་མ་ཡིན་ད། ད་ནི་ངས་ལས་སླ་བོ་དེ་འདྲ་གཏོང་རེ་ཡོང་། དྲི་བ་དེ་ནི་མཁྲེགས་པོ་ལ་ཆེ་བ་མ་རེད། ཤེས་སླ་མོ་དེ་འདྲ་བ་ལ་རེད། ད་ཡ་ཡང་འཇུག་གཉིས་ག་ཚོད་རེད་ཡང་འཇུག་ད་ས། ད་དང་ས་གཉིས་ཡང་འཇུག་རེད་རེད། ད་ག་རང་རེད། རྗེས་འཇུག་ག་ཚོད་ཡོད་རེད་ཟེར། ཀ་ང་ད་ན་པ་མ་ར་ལ་ས། ཀ་ང་ད་ན་པ་མ་ར་ལ་ས་དེ་ཡག་པོ་ཁྱོད་དེ་སྦྱོང་བཞིན་འདུག་ད་འདི་ནས་རྣམ་དབྱེ་ག་ཚོད་ཡོད་རེད། རྣམ་དབྱེ་བརྒྱད། ཨ་མ་དཔེ་ཡག་པོ་འདུག་ཡ་རྣམ་དབྱེ་བརྒྱད། ད་རྣམ་དབྱེ་བརྒྱད་ན་རྣམ་དབྱེ་བརྒྱད་དེ་ག་རེ་རེད། དང་པོ་མིང་ག་རེ་ཟེར། གཉིས་པ་མིང་ག་རེ་ཟེར། ད་ནི་རིམ་པ་བཞིན་དུ་མིང་ག་རེ་ཟེར་རྣམ་དབྱེ་བརྒྱད་དེ། དང་པོ་ངོ་བོ་ཙམ་མིན་ར། ངོ་བོ་ཙམ། རེད། ངོ་བོ་ཁྱེད་གཉིས་ཀ་ཡིན་ད་ཡ། དེ་ང་ཚོ་དེ་དོན་གྲུབ་མཚོ་མོ་དེ་ཁྱེད་གཉིས་ཀ་མཉམ་དུ་མ་བསྡད་ད་མཉམ་དུ་ཤེས་ཤོག་ཁྱེད་གཉིས་ཀ་གཅིག་མ་འདྲེས་ན་གཅིག་ཤེས། གཅིག་མ་འདྲེས་ན་གཅིག་གཉིས་ཀ་ཁྱེད་གཉིས་ཀ་མཉམ་དུ་ཡིན་ད་ཡ། ཁྱེད་གཉིས་ཀ་མཐོང་ཡ་དེ། ངོ་བོ་ཙམ་བརྒྱད་པ། ལས་ཀྱི་བྱ་བ། ཡ་ཡ་ཡ་ཡ། ཁྱེད་གཉིས་ཀ་མཐོང་ཚོད་ཟེར་ཡ་མ་ཤོག་དོན་གྲུབ་མཚོ་མོ། མོ་ཡིན་མ། དེ་བཀྲ་ཤིས་ཉི་མ་ཞིག་མཉམ་དུ་ཡིན་ད་མཉམ་དུ་ལབ་ཤོག་ཨ། མཉམ་དུ་ལབ་ཤོག་ཨ། ཡ་ངས། ཨོ་ཙི་ཙི་ཅི། རེད་དེ་དེ་ཅི་ཅི་རེད་རེད་ད་ག་རེད་ད་ག་རེད་ཡ། ཡ་རྣམ་དབྱེ་དང་པོ་ག་རེ་སྔ་མ་དེ་འདྲ་ཚང་མ་ཡིན་ད་ཡ་རྣམ་དབྱེ་དང་པོ་ལབ། ངོ་བོ་ཙམ་བརྗོད་པ། ངོ་བོ་ཙམ་བརྗོད་པ་ད་བཀྲ་ཤིས་ཉི་མ། དེ་འཕྲོ་དེ་ཡིན་ད། མ་ད་མ་ད། ཕ་ཅོ་ད་མ་ང་ལ་མ་ད་ཡ། རྣམ་དབྱེ་གསུམ་པ་སེ་སྒྲ། ཡ། ཡ་ཅི་རེད་ཅི་ཡོད། མ་རེད་ཁྱོད་དེ་མ་ལྟ་དགོས་རེད་ད་ཡ་མ་ལྟ་དགོས་རེད་ད་ཡ་བཀྲ་ཤིས་ཉི་མ་མ་ལྟ། ཕ་ཅོ་ཕ་མ་ལྟ་གི་ཚིག་མ་ལྟ་ད་ཡ་དེ་དུད་འགྲོ་ཚང་མ་མཉམ་དུ་མ་བསྡད། ཡ་གི་ཅི། ད་ག་རེད་ད་ག་རེད་ད་ག་ད་དགའ་སོ་ཡོད་རེད་ད་དགོས་ཆེད་རེད་རྣམ་དབྱེ་བཞི་པ་དགོས་ཆེད་ད་ལྔ་པ། ང་འབྱུང་ཁུངས། དཔེ་ཡག་པོ། དྲུག་པ། འབྲེལ་སྒྲ། རེད། རེད། འབྲེལ་སྒྲ། རྣམ་དབྱེ་བདུན་པ་གནས་ཡུལ། མ་དེ་བསྟན་དགོས་རེད་ད་དེ་གདོང་པ་བསྟན་ཤེས་དགོས་རེད་ད་བུ་ཡུག་ཕ་མགོ་ཕ་ཅོ་ཡག་སོ་ད། བཀྲ་ཤིས་ཉི་མ། མ་ཤེས། ཨོ་ཡ་མགོ་མཉམ་དུ་བསྡད་མགོ་མཉམ་དུ་བྱས་ཤེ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 ས། ཨོ་ཁེ་དེ་མཉམ་དུ་བསྡད་དེ་ག་ཤེས་ཤེས། ཨོ་ཡ་ཡ་ད་ཡ་དྲུག་པ་ད་བདུན་པ་དེ་ད་རྣམ་དབྱེ་བདུན་པ་མིང་ག་རེ་ཟེར་དུད་འགྲོ་ཚང་མ་ཡིན། གནས་ཡུལ། ད་ག་རེ་གནས་ཡུལ་ཏག་ཏག་རེད། ཁང་པ་ནང་ལ་མི་གནས་ཟེར། ད་ནི་རྣམ་དབྱེ་བརྒྱད་པ་དེ་ག་རེ་རེད་ཡ་བཀྲ་ཤིས་ཉི་མ་ད་དེ་ལས་སླ་རེད། ཅི་རེད་དེ། རྣམ་དབྱེ་བརྒྱད་པ་འབོད་སྒྲ། འབོད་སྒྲ་འབོད་སྒྲ་འབོད་སྒྲ། དཔེ་ཡག་པོ། འབོད་སྒྲ་རེད་ད། ག་རེ་ཀྱེ་དང་ཀ་ཡེ་འབོད་སྒྲ་སྟེ་ཟེར་བ་ཀྱེ་ཀ་ཡེ་ཝ་ཡེ་ཟེར་གི་མ་རེད། ཁོ་རེ་ཟེར་ན། ཁོ་རེ་ཟེར་ན། ད་ཁྱེད་གཉིས་དཔེ་ཡག་པོ་སྦྱོང་གི་འདུག་ཡ། ད་དེ་ནས་དེ་གཉིས་ཆ་ཚང་དཔེ་བརྗོད་བཞག་མྱོང་ཡོད་པས། ཡ་བཀྲ་ཤིས་ཉི་མ་མ་དེ་ནས་དུད་འགྲོ་ཚང་མ་མཉམ་དུ་མ་ཤོག་དང་མགོ་དེ་ག་རེ་བྱུང་མགོ་དེ་ཕ་ཤི་མི་གཅིག་གི་དེ་ནས་ཐག་པ་རྒྱག་ནས་སྒུག་འདུག་